ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་ན། ད་གནད་དོན་གཙོ་བོ་གསུམ་འདྲ་ཅིག་གི་ཐོག་ལ་ཤོད་དགོས་བསམ་སོང་། ད་དང་པོ་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་ན། དང་པོ་དེ་དེ་ནས་ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་24ཉིན་མོ་དེ་ལ། ཧ་ཛི་བོ་ལ་ལབ་མཁན་ད་ལྟ་གི་ལེ་བྷ་ནོན་ལ་ཡོད་པའི་གི་དྲག་ཤུགས་ཀྱི་དམག་དཔུང་དེ་གིས་ཨ་ནི་ཨི་ཟི་རལ་གྱི་ས་ཆ་གི་ཕར་ནང་ཁུལ་ལ་ཆེས་ད་ཅིག་ཆེས་ཆེ་ཤོས་ཀྱི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་བྱས། དེ་ནས་གཉིས་པ་དེ་ག་རེ་ཐོག་ལ་ཡིན་ཟེར་ན་ད། ཨ་རི་གི་ཕྱི་སྲིད་དྲུང་ཆེ། ད་ཁོ་དེ་རེད་པ། ཨན་ཐོ་ནི་བྷི་ལིན་ཁེན་ལབ་ཡ་ཁོ་རང་ཨ་ནི་དེ་རིང་རྒྱ་ནག་གི་ཧྲང་ཧའེ་འབྱོར་ཡོད་པ། ཉི་མ་གསུམ་གི་འགྲུལ་བཞུད་རྒྱ་ནག་ལ། དེ་ནས་ཁོ་མར་པེ་ཅིན་འགྲོ་ནས་དེ་ནས་ད་མི་སྣ་མང་པོ་ཐུག་རྒྱུ། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་འགོ་གཙོ་ཞི་ཅིན་ཕིང་དེ་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་བྱས། དེ་ནས་དེ་དང་མཉམ་དུ་གསུམ་པ་དེ་ད་ཁ་སང་སོང་ངས་ཀྱི་སྐད་ཆ་ཅིག་བཤད་ཡིན། དེ་ག་རེ་ཟེར་ན་ཨ་རི་གི་གྲོས་ཚོགས་ནང་ལོགས་ནས་ད་ཁོང་ཚོ་གི་ཅིག་ཡུ་ཁུ་རེན་གཙོས་པའི་གི་དེ་ནས་ད་ལྟ་གི་ཨི་ཟི་རལ་དང་དེ་ནས་ཨིན་ཌོ་པེ་སི་ཕིག་ཟེར་དུས་ད་ཐེ་ཝན་དེ་ཚོ་གཙོ་བོ་ཅིག་ཚུད་དུ་ཡོད་རེད་པ། དེ་ཚོ་ནང་ལོགས་ཁོང་ཚོ་གི་རོགས་དངུལ་ད་ཨ་རི་གི་སྒོར་མོ་ཐེར་འབུམ་95དེ་འདྲ་གི་སྤྲད་ཡ་ཞིག་ཡོད་དེ་གཏན་འབེབས་ཡོངས་སུ་ཚར་བ་དེ་འདྲ་ཅིག་ཆགས་ནས། ད་དེ་གྲངས་ཀ་གི་མ་དགོས་ན་ག་ཚད་ག་ཚད་ཅིག་ད་གཙོ་བོ་ཡུ་ཁུ་རེན་ནས་ག་ཚད་ཐོབ་ཡོད་མེད་ངས་ཤེས་ཡིན། དེ་གཞན་པ་དེ་ཚོ་ག་རེ་གི་ད་གྲངས་ཀ་ག་ཚད་ཅིག་ཡོད་མེད་དེ་ནི་དེ་ལ་དམིགས་བསལ་གྱི་ཐེ་ཝན་གྱི་གནད་དོན་དང་འབྲེལ་བའི་ནང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡང་ཕྱིར་ལོག་གི་ཡོད་མེད་ཟེར་གྱི་འགྲོ། འོ་དེ་འདྲ་གནད་དོན་གྱི་ཐོག་ལ་མདོ་ཙམ་ཅིག་མར་ཞུ་གི་ཡིན། དེ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ད་གནད་དོན་དང་པོ་དེ་ཅི་རེད་ཟེར་ན་ཧ་ཛི་བོ་ལ་དང་ཨི་ཟི་རལ་གཉིས་བར་རོ་རེད། དེ་ནས་ཧ་ཛི་བོ་ལ་དང་ཟེར་ཡ་དེ་ཡིན་ན་ད་རྣམ་པ་ཚོ་ཕལ་ཆེར་གི་མཁྱེན་གི་ཡོད་ཀྱི་རེད། དེ་གི་ཐད་ལ་བརྙན་ཐུང་མང་པོ་ཅིག་ངས་བཟོས་ཡོད་རེད། དེ་སྔོན་ད་ཧ་ཛི་བོ་ལ་དེ་ཟེར་ཡ་དེ་དྲག་ཤུགས་ཀྱི་དམག་དཔུང་ཅིག་ཡིན་པ་བྱས། དེ་གི་རྟེན་གཞི་བྱེད་ས་དེ་ད་ལྟ་གི་ས་ཆ་མང་པོ་ཟིན་བསྡད་ས་དེ་ལེ་བྷ་ནོན་ལབ་ཡ་རྒྱལ་ཁབ་དེ་རེད། དེ་ནས་ཁོང་ཚོ་གི་རྒྱབ་ལོགས་ལ་ཡོད་ན་མེད་ན་གི་དམག་གི་ད་ཅིག་གོ་ལག་ཆ་དེ་འདྲའི་མཁོ་སྤྲོད་བྱེད་བསྡད་གི་ཡོད་ན་མེད་ན་དེ་ཨི་རན་ཡིན་པ་ཅིག་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཡིན་དུས་ནི་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཧ་ཛི་བོ་ལ་ཟེར་ཡ་དེ་གི་ད་ཅིག་ཨི་ཟི་རལ་ལ་དངོས་ཤུགས་བརྒྱུད་གསུམ་ནས་དྲག་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་བསྡད་པ། ཁ་གཏད་ཞེ་པོ་བཅག་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ད་དེ་ནས་བཟུང་དེ་རིང་གི་བར་དུ་ལ་ཁོང་གཉིས་བར་ལ་དམག་འཁྲུག་ཐེངས་མང་པོ་རྒྱག་རེས་དེ་འདྲ་བྱས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་མངོན་གསལ་དོད་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ཟླ་བ་འདི་གི་ཕྱི་ཟླ་4པའི་གི་ཚེས་པ་22ཉིན་མོ་དེ་ལ་ཧ་ཛི་བོ་ལ་གི་དྲག་ཤུགས་དམག་དཔུང་རུ་ཁག་དེ་གི་ད་ལྟ་ཨི་ཟི་རལ་གི་བྱང་ཕྱོགས་ཀྱི་ས་ཆ་ལ་ཨ་ནི་ད་ལྟ་གི་ཅིག་འབར་མདེལ་གྱི་རིགས་35དེ་འདྲ་ཅིག་གི་དྲག་རྒོལ་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེའི་གི་རྗེས་ལ་ཕྱི་ཟླ་4པའི་གི་ཚེས་པ་23ཉིན་མོ་དེ་ལ་ཨི་ཟི་རལ་གི་ཕར་ཧ་ཛི་བོ་ལ་གི་རྟེན་གཞི་བྱས་པའི་གི་ས་ཆ་ལ་དྲག་རྒོལ་བྱས་ནས་དེ་ནས་ད་ལྟ་གི་ཅིག་ལྷོ་ངོས་ཀྱི་ལེ་བྷ་ནོན་གྱི་ལྷོ་ངོས་ཀྱི་ས་ཆ་ལ་དྲག་རྒོལ་བྱས་ནས་དེ་ནས་ཧ་ཛི་བོ་ལ་གི་མི་དམིགས་བསལ་གྱི་ཅིག་གཉིས་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་24ཉིན་མོ་དེ་ལ་ཧ་ཛི་བོ་ལ་གིས་ཨ་ནི་ཅིག་དམིགས་བསལ་གྱི་འཕུར་གྲུ་གི་ད་དྲག་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ་ཨི་ཟི་རལ་ལ། འོ་དེ་བྱས་ནས་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཨི་ཟི་རལ་གྱི་ས་ཆ་གི་ད་དེ་སྔོན་ཡིན་ན་ཁོང་གཉིས་ཀྱི་མང་ཆེ་བ་དྲག་རྒོལ་བྱེད་རེས་བྱེད་ས་དེ་ས་མཚམས་དེ་ཚོ་འཁེལ་དུ་ཡོད་རེད་པ། ད་ད་རེས་དེ་འདྲ་ཡིན་ན་ས་མཚམས་ཀྱི་ས་ཆ་ཙམ་མ་ཡིན་པ་རྦད་དེ་ཨི་ཟི་རལ་གྱི་ཕར་ས་ཆ་གི་ནང་ལོགས་ལ་འཛུལ་ནས་ཨ་ནི་ཅིག་ད་རེས་ས་ཆ་ནང་ལོགས་ལ་འཛུལ་ཡ་དེ་ཆེས་དང་པོ་དེ་ཡིན་པ་ཟེར་གི་རེད་པ། དེ་འདྲའི་གི་ཨི་ཟི་རལ་གྱི་ས་ཆ་ནང་ལོགས་ལ་ད་ནང་ལོགས་ལ་ཤུགས་ཆེན་པོ་ད་རེས་ཧ་ཛི་བོ་ལ་གིས་ཨ་ནི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་བྱེད་ས་དེ་ག་ར་ག་བ་ལ་རེད་ཟེར་ཡོང་དུས་ཙམ་པ་ད་ལྟ་གི་ཨི་ཟི་རལ་གི་ད་ས་ཁུལ་ས་ཆ་གི་བདག་དབང་གི་ཐོག་ནས་བཤད་ན་ཁོང་ཚོ་གི་བྱང་ནུབ་མཚམས་ཟེར་གི་རེད་པ། North West ལབ་ཡ་ད་དེ་ནང་ལ་བརྒྱབ་ཡོད་པ་བཤད་གི་ཡོད་རེད། ད་དེ་ནང་ལ་ཁོང་ཚོ་གི་དམིགས་བསལ་གི་གྲོང་ཁྱེར་ཅིག་འདུག་པ། གྲོང་ཁྱེར་དེ་གི་མིང་ལ་ཨ་ཁི་རི་སི་ཊི་ལབ་ཡ་དེ་རེད་ཤག་ཨ་ཁི་རི་གྲོང་ཁྱེར་ལབ་ཡ། འོ་དེའི་ནང་ལོགས་བརྒྱབ་འདུག་ད་དེ་འདྲ་ཡིན་ན་ཨི་ཟི་རལ་གི་ཧ་ཅང་གི་ཅིག་ཁོང་ཚོ་གི་བདག་དབང་གི་ས་ཁུལ་ནང་ལོགས་ཤུགས་ཆེན་པོ་ཚུད་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་དུས་ད་དེ་ད་རེས་ཀྱི་ས་མཚམས་ཙམ་མ་ཡིན་པ་ཨི་ཟི་རལ་གི་ས་ཆ་ནང་ཁུལ་ལ་ཤུགས་ཆེན་པོ་ཚུད་ཡོད་ས་དེ་འདྲ་ཅིག་ལ་དྲག་རྒོལ་ཆེས་ཆེ་ཤོས་ཟེར་ན་མི་འདུག་ད་ས་ཆ་ནང་ཁུལ་ཚུར་གཏིང་རིང་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཡ་དེ་ཐེངས་དང་པོ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཤག་དེ་ནས་ད་རེས་ཀྱི་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་ཨ་ནི་ཁོང་ཚོ་གི་བརྙན་ཐུང་དེ་འདྲ་བསྟན་གི་འདུག་བ། ཧ་ཛི་བོ་ལ་གི་ཁོང་ཚོ་གི་དྲག་རྒོལ་ག་བ་བྱས་ཡོད་མེད་ས་ཆ་གི་ལྟེ་བ་དེ་ཚོ། ཨ་ནི་བྱས་ནས་ད་དྲག་རྒོལ་བྱེད་ས་གི་གཙོ་བོ་དེ་ད་ལྟ་གི་ ཨ་ཁུ་རི་གྲོང་ཁྱེར་ལབ་ཡ་དེ་དེའི་ནང་ལོགས་ལ་ཡོད་པའི་གི་དེ་ནི་ཨི་ཟི་རལ་གི་དམག་གི་ལྟེ་གནས་ཡོད་རེད་བ། Military base ལབ་ཡ་ད་དེའི་ནང་ལོགས་ལ་ཁོང་ཚོ་གི་དམིགས་གཏད་བྱས་ནས་བརྒྱབ་ཡོད་པ་དེ་འདྲ་ཞིག་བཤད་ཤག་ད་དེའི་རྒྱབ་ནས་ཨ་ནི་ཧ་ཟི་བོ་ལ་ངོས་ནས་ཅི་བཤད་ཡོད་རེད་ཟེར་ན། ད་དེ་སྔོན་ཚེས་པ་23ཉིན་མོ་ལ་ཨི་ཟི་རལ་གི་ཕར་དྲག་རྒོལ་བྱས་ནས་མི་གཉིས་བསད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་མ་ད་དེ་གི་དགྲ་ཤ་ལེན་གི་ཡོད་ཟེར་ནས་དེ་འདྲ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་དེ་ལ་ཨི་ཟི་རལ་གི་ངོས་ནས་རྩ་བ་ཉིད་ནས་གནས་ལུགས་རྒྱུ་མཚན་མེད་པ་ཅིག་བཤད་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ཕལ་ཆེ་བ་ཤེས་ཡོད་ཀྱི་རེད། ང་ཚོ་ཨི་ཟི་རལ་ལ་ད་ཁ་གཏད་བཅག་མཁན་དཔེ་མང་པོ་ཡོད་བསྡད་པ་རེད། ཡར་བརྩིས་ན་ཧ་ཟི་བོ་ལ་དྲག་ཤོས་དེ། མར་བརྩིས་ན་ཡེ་མེན་ནང་ལ་ཡོད་པའི་གི་ད་ལྟ་གི་ཧའུ་ཐི་སི་ལབ་ཡ་དེ་བྱས། དེ་ནས་ཕར་བརྩིས་ན་ཨི་རན་དང་ད་དེ་འདྲ་གི་ལས་ཕྱོགས་མང་པོ་ནས་ཁོང་ཚོ་གི་ཁ་གཏད་བཅག་དགོས་པ་གི་གནད་དོན་ཆགས་འདུག་བ། ད་དེའི་གི་རྒྱབ་ལོགས་ལ་ནི་ཡོད་ན་མེད་ན་དེ་ད་ལྟ་དྲག་ཤོས་དམག་དཔུང་རུ་ཁག་དེ་ཚོ་གི་ཨི་རན་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ཨི་རན་དང་ཨི་ཟི་རལ་གཉིས་ཡིན་ན་ད་འགལ་ཟླ་ཧ་ཅང་ཤུགས་ཆེན་པོ་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་ཆགས། དེ་ཉེ་བའི་ཆར་རང་ལ་ཁོ་གཉིས་བར་ལ་འབར་མདེལ་མང་པོ་བརྒྱབ་པའི་དེ་འདྲ་བྱས་ཡོད་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཧ་ཟི་བོ་ལ་གི་ད་དྲག་རྒོལ་བྱེད་རྒྱུ་དེ་ད་རེས་ཀྱི་ཅིག་དགྲ་ཤ་ལེན་རྒྱུ་དེ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དེ་ཁོ་རྒྱབ་ལོགས་ལ་ཁོ་ལོ་རྒྱུས་ཀྱི་ཐོག་ནས་འཁོན་འཛིན་ཆེན་པོ་ཅིག་ཡོད་ཚར་དུས་ཁོ་དེ་ནས་རང་བཞིན་གྱི་ཅིག་ག་རེ་བྱས་པ་ཡིན་ན་མི་དགའ་བ་ཆགས་ནས་ག་དུས་ཡིན་ན་ཅིག་ད་གནོད་པ་བྱེད་རྒྱུ་དང་དྲག་རྒོལ་བྱེད་དེ་འདྲ་བྱས་དེ་ར། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ཡིན་ན་ད་ལེ་བྷ་ནོན་དང་ཨ་ནི་ཨི་ཟི་རལ་གཉིས་ཀྱི་ད་ས་མཚམས་ཁོ་གཉིས་བར་དུ་ས་མཚམས་ཕར་ཚུར་ཡོད་མཁན་གྱི་མི་ཡོད་རེད་བ། ད་མི་མང་མང་པོ་ཅིག་ཨ་ནི་ཅིག་གནས་སྤོ་བྱེད་དགོས་ཡ་ཆགས་ནས་མི་མང་སྟོང་ཕྲག་མང་པོ་ཕར་ཚུར་གནས་སྤོ་བྱེད་དགོས་ཡ་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ད་ལྟ་ཕར་ཚུར་འབར་མདེལ་རྒྱག་མཁན་དང་མང་པོ་བྱེད་བསྡད་ཡ་དེ་གཙོ་བོ་དེ་ཁོང་ཚོ་གི་ས་མཚམས་ཐག་ཉེ་ས་དེ་ན་འཁེལ་བསྡད་ཡོད་རེད་བ། འོ་དེའི་གི་མི་མང་པོ་ཅིག་གནས་སྤོ་བྱེད་དགོས་ཀྱི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད་ཟེར་དེ་རེད། དེ་ནས་ད་ད་རེས་ཀྱི་ཅིག་ཚེས་པ་དེ་རིང་གི་ཚེས་པ་22ཉིན་མོ་གི་ཧ་ཟི་བོ་ལ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་གྷ་ཛ་ནང་དམག་བྱུང་ནས་དེ་དུས་ནས་ཁོ་གཉིས་བར་ལ་དམག་བྱུང་ཡ་གི་འགོ་ཤུགས་ཆེན་པོ་ཞིག་བཙུགས་བསྡད་པ་རེད། དེ་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཨི་ཟི་རལ་གྱི་ས་ཆ་གི་ནང་ཁུལ་ལ་ཚུར་རྒྱག་ཡ་དེ་ཆེས་ཐོག་མ་འདྲ་ཅིག་བརྩི་གི་ཡོད་རེད། ས་མཚམས་ཙམ་མ་ཡིན་པ་ཚུར་ས་ཆ་གི་ནང་ལོགས་ཟེར་གི་རེད་བ། དེ་གཅིག་བྱས། དེ་ནས་ད་ལྟ་བར་དུ་ད་ཁོ་གཉིས་དམག་འཁྲུག་དེ་འདྲའི་རྒྱག་ཡོང་དུས་ད་ཨི་ཟི་རལ་གྱི་དམག་མི་མང་པོ་ཤི་ཡོད་རེད་བ། ཡིན་ན་ཡང་ད་མང་ཤོས་དེ་ཧ་ཟི་བོ་ལ་ཤི་ཡོད་པ་དང་། ཧ་ཟི་བོ་ལ་གི་ད་ལྟ་གི་གྲངས་ཀ་བརྩིས་པ་ཡིན་ན་ཧ་ཟི་བོ་ལ་ཟེར་ཡ་གི་དྲག་ཤོས་ཀྱི་དམག་དཔུང་གི་དམག་མི་10250ཐམ་པ་ཨ་ནི་ཨི་ཟི་རལ་གྱིས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་ནས་རྨས་སྐྱོན་གཏོང་མཁན་མང་པོ་ཡོད་བསྡད་པ་ར། འོ་དེ་འདྲ་ཅིག་རེད་ཁོ་གཉིས་བར་དུ་གནས་ཚུལ་དེ། དེ་ཡིན་ཙམ་པ་ད་ཁོ་གཉིས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ཡང་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པ། དེ་ནས་ཨི་ཟི་རལ་ཡིན་ན་ཁ་གཏད་བཅག་ས་གི་མི་མང་པོ་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། དེ་ནས་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་24ཉིན་མོ་དེ་ལ་ཨ་ནི་ཨ་རི་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལབ་ཡ་ཁོ་རང་ད་ཉི་མ་གསུམ་གི་རིང་ལ་རྒྱ་ནག་ནང་ལོགས་ལ་ད་གཞུང་འབྲེལ་སྐོར་སྐྱོད་ཟེར་ན་མི་འདུག་ད་དེ་འདྲ་ཅིག་སོང་ཡོད་པ་ཆགས་བསྡད་ཡོད་རེད། ད་དེ་གཙོ་བོ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་མི་སྣ་འགྲོ་ཡ་དེ་ད་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་དམིགས་བསལ་གྱི་ཅིག་འགལ་ཟླ་ཟེར་ན་མི་འདུག་ཡ་དེ་ནས་ཁོ་གཉིས་བར་ལ་ཅིག་བར་སྟོང་ཟེར་ན་མི་འདུག་ཆེན་པོ་ཅིག་ལྷག་བསྡད་པ་དེ་འདྲ་ཅིག་རེད་དུ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གཙོ་བོ་དེ་ཨ་ནི་ཅིག་ཡག་པོ་ཡོང་ཡ་ཆེད་དུ་ཟེར་གི་རེད་བ། བརྟན་པོ་ཡོང་ཡ་ཆེད་དུ་ཟེར་གི་རེད་བ། ད་དེ་དབྱིན་ཇི་ནང་ལབ་པ་ཡིན་ན། Stability of amid tension ད་དེ་འདྲ་འདྲ་ཅིག་ལབ་གི་འདུག་བ། ཁོ་གཉིས་བར་དུ་ད་ལྟ་བར་སྟོང་འདྲ་ཅིག་ལྷག་བསྡད་ཡ་དེ་ཕར་འཆམ་པོ་མ་ཡོང་འདྲ་ཅིག་ད་དེ་ཚོ་བར་སྟོང་དེ་ཡར་སྐོང་ཡ་འཆམ་པོ་ཡོང་ཡ་འདྲ་ཟེར་གི་རེད་བ། ད་དེ་འདྲ་གི་དམིགས་ཡུལ་གཙོ་བོ་ཟེར་ནས་སོང་རེད་ཟེར་ཡ་དེ་བཤད་གི་ཡོད་རེད། ད་དེ་སྔོན་ད་ལྟ་གི་ཨ་རི་གི་ཕྱི་སྲིད་དྲུང་ཆེ་ཁོ་རང་རྒྱ་ནག་ལ་མ་འགྲོ་སྔོན་ལ་ཨ་ནི་ཅིག་དེ་འགྲོ་རྒྱུ་ཡིན་པ་ང་ཚོ་གི་ད་ལྟ་གི་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཐོན་ནས་ང་ཚོ་བོད་པ་གི་གནད་དོན་དེ་ཚོ་ཡིན་གཅིག་མིན་གཅིག་གླེང་དགོས་རེད་ཟེར་ཡ་གླེང་རོགས་གྱིས་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་རེད་བ། ཡིན་ན་ཡང་ད་དེ་ཁས་བླངས་ཡོད་མེད་ཟེར་ཡ་གི་ད་ལྟ་གི་གནས་ཚུལ་ཆེན་པོ་འདུག་བ། ཡིན་ན་ཡང་ད་ཅིག་ད་རེས་ཁོ་མི་གི་འགྲོ་ནས་དེ་རིང་ཁོ་ཧྲང་ཧའེ་ལ་སླེབས་ཡོད་པ་དེ་འདྲ་ཅིག་ཡོད། ད་རྒྱ་ནག་ནང་ལོ་རྒྱུས་ཐོག་ནས་བཤད་ན་ཧྲང་ཧའེ་ལབ་ཡ་དེ་སྤྲང་མོ་ཅིག་རེད་བ། དེ་དེ་རིང་ཁ་སང་ནས་བཤད་ན་ད་ཧ་ལས་པ་གི་གནད་འགག་ཆེ་ཟིག་གི་རྒྱལ་ཁབ་ཀྱི་ད་དམིགས་བསལ་གྱི་ཚོང་འབྲེལ་དང་སྲིད་དོན་དེ་ཚོ་དེ་འདྲ་གི་ཐོག་ནས་ཧ་ལས་པ་གི་གནད་འགག་ཆེ་བའི་གི་ས་ཆ་ཅིག་རེད་བ། དམིགས་བསལ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ད་ཧྲང་ཧའེ་ཟེར་གྱི་དེ་དམིགས་བསལ་གྱི་རྒྱ་ནག་ནང་ལ་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཚོ་ཤུགས་ཆེན་པོ་འཁུར་མཁན། མི་རིགས་རིང་ལུགས་ལ་རྒྱ་དང་སྙིང་སྟོབས་ཡོད་མཁན། ཨ་ནི་དེ་ཚོ་གི་ཕྱི་མི་བཙན་འཛུལ་བ་དེ་ཚོ་ལ་ད་ཅིག་དགག་པ་ཤུགས་ཆེན་པོ་བྱ་རྒྱུ་དང་ངོ་རྒོལ་ཤུགས་ཆེན་པོ་བྱེད་རྒྱུ། ད་ནི་འཐབ་འཁྲུག་ཆེན་པོ་བྱེད་རྒྱུ། བློས་གཏོང་ཆེན་པོ་བྱེད་རྒྱུ་ཟེར་ནས་ཧ་ཅང་གི་ལོ་རྒྱུས་ལྡན་པའི་གི་ཧྲང་ཧའེ་ས་ཆ་དེ་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་དེ་རིང་ཁ་སང་ཡིན་ན་ད་དེ་འདྲ་གི་ས་ཆ་ལྟེ་བ་སྤྲང་པོ་ཅིག་རེད་རྒྱ་ནག་ནང་བརྩིས་ན། དེ་ཡིན་དུས་ཙམ་པ་ད་རེས་ཁོ་ཐེངས་མ་དང་པོ་དེ་དེ་རིང་ཧྲང་ཧའེ་ལ་སོང་ནས། དེ་ནས་ཧྲང་ཧའེ་ལ་ད་དམིགས་བསལ་གྱི་ཚོང་པ་དེ་འདྲ་སྤྲང་པོ་ཡོད་རེད་པ། རྒྱ་ནག་གི་ད་དེ་ཚོ་མཉམ་དུ་ལས་ཨ་ནི་ཅིག་ཨ་རི་དང་རྒྱ་ནག་གཉིས་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཚོང་པ་དེ་ཚོ་མཉམ་དུ་ལས་སྐད་ཆ་བཤད་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཤག་དེ་ནས་དེ་གི་རྗེས་ལ་ད་སང་ཉིན་གནངས་ཉིན་གཉིས་ལ་ཁོ་མར་རྒྱ་ནག་གི་རྒྱལ་ས་པེ་ཅིང་དེ་ཚོ་ལ་འགྲོ་ནས་ དེ་ནས་ཝང་དབྱི་དང་ཨ་ནི་ད་ལྟ་གི་འགོ་གཙོ་ཞི་ཅིན་ཕིང་ཁོང་ཚོ་ཐུག་རྒྱུ་ཡིན་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་ད་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བོད་པའི་གི་གནད་དོན་དེ་བཤད་པ་ཡིན་ན་ད། ང་ཚོ་གི་དེ་སྔོན་ཁོ་མ་འགྲོ་སྔོན་ལ་རེ་སྐུལ་རྒྱབ་ཚུལ་དང་ད་དེ་འདྲ་མང་པོ་ཅིག་བྱས་པའི་གི་གནས་ཚུལ་ཐོན་འདུག་བ། ད་རེ་སྐུལ་ཁོ་ལ་རྒྱབ་ཡོད་པ་ཡིན་ན་ཀྱང་ད་ཁོ་མི་ནང་སླེབས་ཚར་དུས་གནས་ཚུལ་དེ་གླེང་ཡ་ད་ཏན་ཏན་གླེང་མི་ཡོང་ངས་བསམ་བསམ་འདྲ་ཅིག་རེད། ད་ད་ལྟ་ཅིག་ཨ་རི་གི་བྱེད་ལུགས་བྱེད་སྟངས་དེ་ཚོ་གི་ཐོག་ནས་ལྟ་ན་རེད། རྒྱ་ནག་དང་ཁོ་གཉིས་ཀྱི་འབྲེལ་བ་གི་ཐོག་ནས་ལྟ་ན་རེད། ཡིན་ན་ཡང་ད་ཅིག་དེ་གླེང་བ་གཅིག་པོ་གི་འགྲིག་གི་ཡོད་མ་རེད་བ། ང་ཚོ་རྡོག་རྡོག་དགོས་རྒྱུ་དེ་གཙོ་བོ་དེ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། ད་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་འདི་འདི་འདྲ་དཀའ་ངལ་སྤྲད་མོ་ཅིག་རེད་ཤག་ཟེར་དུས་དེ་ནས་འོ་དེ་ལ་དཔག་པའི་གི་ཐབས་ལམ་ཅིག་གི་ཐོག་ནས་དཀའ་ངལ་དེ་སེལ་ནས་ཨ་ནི་ཅིག་འགྲིག་མེད་པ་དེ་འགྲིག་ཡོད་པ་ཅིག་ཚུར་བཟོ་དགོས་ཡ་ད་དེ་དོན་གྱི་སྙིང་པོ་རེད་བ། དེ་ཁ་རོག་ཅིག་ཁ་ཅིག་བཤད་གནད་དོན་དེ་འདི་འདྲ་ཅིག་རེད་འདུག་འདྲ་གཙང་འདྲ་ཅིག་ཞུས། དེ་ནས་དེ་རྗེས་ལ་ཅིག་ཤུགས་འདྲ་ཅིག་མ་འཇོག་བཞག་བཞག་པ་ཡིན་ན། དེ་ནས་ལས་དོན་དེ་འགྲོ་རྒྱུ་ཕལ་ཆེར་ཡོད་མ་རེད། དམིགས་བསལ་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་ཐོག་ལ་འཛིན་པའི་གི་སྲིད་ཇུས་ཐོག་ནས་བལྟ་བ་ཡིན་ན་ད་ཅིག་འགྱུར་བ་འགྲོ་རྒྱུ་མེད་པ་དེ་100%་འདྲ་ཅིག་དེ་འདྲ་ཅིག་རེད་བསྡད་ཀྱི་འདུག་བ། ད་ད་ལྟ་བར་དུ་ལ་ཅིག་ཨོ་ཆི་ཟེར་གི་རེད་གོ། བོད་རྒྱ་འབྲེལ་མོལ་བྱེད་དགོས་ཀྱི་དེ་འདྲ་སྐད་ཅིག་ཨ་རི་ནང་ལོགས་གཏན་འབེབས་བྱེད་རྒྱུ་དང་། རེད། དེ་ནས་ཅི་ཟེར་གི་རེད་གོ། བོད་དོན་ཞུ་གཏུག་གི་ཐོག་ལ་ཨ་རི་གི་ཐོག་ནས་རྒྱབ་སྐྱོར་བྱེད་སོང་། དེ་ནས་ཨ་རི་ནང་ལོགས་བོད་དོན་འབྲེལ་མཐུད་པ་ཟེར་རྒྱུ་གི་ད་དེ་འདྲ་གི་ལས་གྲངས་མང་པོ་ཡོད་རེད། དམིགས་བསལ་གི་ད་བོད་པ་ལ་ཆ་མཚོན་པ་ཡིན་ན་ཅིག་ཨ་རི་ལོ་ཡ་ད་ཧ་ཅང་གི་གལ་ཆེན་པོ་ཟེར་ན་རེད། ཕན་ཐོགས་ཆེན་པོ་ཟེར་ན་བཀའ་དྲིན་ཆེན་པོ་ཟེར་ན་རེད། རེད་དུ་ཡོད་རེད། ཡིན་ན་ཡང་ད་ང་ཚོ་བསམ་བློ་ཡག་པོ་གཏོང་ད་དེ་འདྲའི་མང་པོ་ཅིག་གི་ཡིག་ཆ་གཏན་འབེབས་བྱེད་རྒྱུ་དང་གྲོས་འཆར་བཞག་རྒྱུ་དང་ཅིག་གྲོས་འགོ་འདོན་རྒྱུ་དང་། རྒྱ་ནག་ནང་ལོགས་ཅིག་འཚམས་གཟིགས་བྱེད་རྒྱུ་དང་སྐད་ཆ་བཤད་རྒྱུ། དེ་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ལ་བོད་དོན་གྱི་གནད་དོན་དེ་འགྱུར་བ་ག་རེ་ཅིག་འགྲོ་འདུག་དེ་ཚོ་བཤད་ནས་འགྱུར་བ་ཅིག་འགྲོ་འདུག་བས། འོ་ཡ་བཟང་བའི་ཆ་ནས་འགྱུར་བ་ཅིག་འགྲོ་འདུག་བས། ལག་བསྟར་ཅིག་བྱས་འདུག་བས། རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་བོད་ཐོག་འཛིན་པའི་སྲིད་ཇུས་དེ། དེ་འདྲའི་ཟེར་ནས་ང་ཚོ་བསམ་བློ་ཅིག་གཏོང་འོང་དུས་ཨ་ནི་སྐད་ཆ་བཤད་རྒྱུ་དང་མཚན་རྟགས་བཀོད་རྒྱུ་དང་ཡིག་ཆ་བཞག་རྒྱུ་དང་གྲོས་འགོ་འདོན་རྒྱུ་ཟེར་ཡ་དེ་ཚོ་ཁ་རོག་ག་རེ་ལབ་དགོས་ད། ཁ་བཤད་ཙམ་ཟེར་གི་རེད་བ། དེ་འདྲ་འདྲ་ཅིག་རེད་མ་གཏོགས་པའི་གི་རྣམ་གཡེང་དང་པོ་འདྲ་ཅིག་ཟེར་གི་རེད་བ། རེད་མ་གཏོགས་པའི་གི་ངོ་མ་ཆེན་ཅིག་གི་དོན་ཐོག་ལས་ཅིག་གང་ཡང་ཕན་པའི་མེད་པའི་གནས་སྟངས་ཤུགས་ཆེན་པོ་ཅིག་ང་ཚོ་གི་མཐོང་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་དུ་ནས། འོ་དེ་ཡིན་དུས་ད་རེས་ཡས་ཕལ་ཆེར་དེ་འདྲ་འདྲ་ཅིག་མི་ཆགས་རྒྱུ་ཡོད་མ་རེད་བསམ་བསམ་ཅིག་དེ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་འདས་པའི་གི་ལོ་ནང་ལོགས་གཏོང་བ་ཡིན་ན་ཁོ་ལྟ་བ་ཡིན་ན་ཁོ་དེ་འདྲའི་བྱས་ནས་འགྲོ་སོང་བ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་བོད་པ་གི་གནད་དོན་དེ་འདྲ་ཡིན་ན་ནི་ལོ་རེ་ལོ་རེ་ཇེ་སྡུག་རུ་མ་གཏོགས་གི་ཡར་རྒྱས་ཀྱི་འགྲོ་གི་ཅིག་རྣམ་པ་ཅིག་མེད་བ། རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་ཚོ་རེད་དེ་ང་ཚོ་ཞེ་པོ་ཅིག་ཅི་ཟེར་གི་རེད་ཁོ་རེ་བ་སྤྲང་མོ་ཅིག་བརྒྱབ་ན་དེ་ལ་འབྲས་བུ་སྨིན་རྒྱུ་ཅིག་ཡོད་མ་རེད། དེ་ལོག་དུས་རྩ་བ་གཙོ་བོ་དེ་ང་ཚོ་སོ་སོ་མི་རིགས་ཟེར་ཡ་དེ་ཚུར་ཁ་ལོག་ནས་དེ་ནས་ང་ཚོ་ངོས་ནས་འགུལ་སྐྱོད་ཅིག་གཏོང་དགོས་འདུག་ཟེར། བསམ་བློ་ཅིག་གཏོང་ནས། ལམ་ཁ་གཅིག་གིས་ང་ཚོ་གི་ལ་ད་ཅི་ག་རེ་ལབ་དགོས་རེད། དཀའ་ངལ་དེ་སེལ་ཐུབ་ཀྱི་མེད་ན་ལམ་ཁ་གཞན་པ་ཅིག་འཚོལ་ནས་དེ་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ལ་འགྱུར་བ་ཅིག་གཏོང་དགོས་ཡ་གི་དུས་རེད་ཟེར་ཡ་ཅིག་ཡོད་རེད་བ། ད་དཀའ་ངལ་གཅིག་སླེབས་ན་དེ་ལས་ཨོ་ད་དཀའ་ངལ་དེ་སེལ་ཡ་ལ་ཐབས་ལམ་གཉིས་གསུམ་བཞི་ལྔ་ཙམ་ཡོད་བསྡད་པ་དེ་འདྲ་ཅིག་རེད་བ། ཐབས་ལམ་མེད་པ་ཅིག་ལ་དཀའ་ངལ་སེལ་རྒྱུ་དེ་ཁག་པོ་མ་རེད། ཡོང་རྒྱུ་མེད་པའི་འདྲ་ཅིག་རེད། དེ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་བ། དེ་ཡིན་ཙམ་པ་དེ་འདྲའི་ཅིག་ང་ཚོ་གི་བསམ་བློ་གཏོང་ན་མ་གཏོགས་པའི་གི་ད་ཅིག་རེ་བ་རྒྱག་རྒྱུ་དང་དེ་འདྲའི་ཁོང་ཚོ་ཅིག་བཤད་ཡོང་དུས་སྐད་ཆ་ཅིག་བཤད་ཡོང་གཉིས་བཤད་ཡོང་དུས་གྲོས་ཆོད་སྤྲང་མོ་ཅིག་བཞག་ཤག་གྲོས་འགོ་སྤྲང་མོ་ཅིག་བཏོན་ཤག་ཟེར་བ་ཡིན་ན། དོན་ངོ་མ་ལ་འགྱུར་བ་འགྲོ་གི་འདུག་བས། དེ་ལྟ་རྒྱུ་དེ་རེད་བ་ང་ཚོ། ཡིན་ནའི་ང་ཚོ་བོད་པ་མང་ཆེ་བ་དེ་ལྟ་ཤེས་ཀྱི་མི་འདུག་བ། ཁོང་ཚོ་གཅིག་བཤད་རེད་གཉིས་བཤད་རེད་རྒྱབ་སྐྱོར་གཅིག་བཤད་རེད་གྲོས་ཀྱི་གཅིག་བཏོན་རེད། ཡིག་ཆ་གཏན་འབེབས་བྱས་རེད་མཚན་རྟགས་རྒྱག་དགོས་ཟེར་ད་སྤྲང་མོ་རེད། དེ་སྤྲང་མོ་ཟེར་གྱི་མ་རེད་བ། སྤྱིར་བཏང་གི་ཨ་རིར་མཚོན་པ་ཡིན་ན་དེ་ཁོ་རང་གི་ལས་འགན་འདྲ་ཅིག་རེད་བ། འཛམ་བུ་གླིང་ནང་ན་ཁོ་སྟོབས་ཤུགས་ཆེ་ཤོས་འཛམ་བུ་གླིང་གི་ས་ཆ་ག་བ་ཡིན་ན་ཅིག་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་ཐོག་ནས་ད་ཅིག་རྡོག་རོལ་གཏོང་རྒྱུ་དང་། ད་མདོར་ན་ཅིག་རྒྱལ་སྤྱི་གི་ཁྲིམས་དང་མ་མཐུན་པའི་གི་ལས་ཀ་ཅིག་ག་བ་བྱེད་གི་ཡོད་ན་དེ་ཚོ་ཚང་མ་ཁོང་ཚོ་གི་སྟངས་འཛིན་བྱེད་རྒྱུ་དང་ཁོང་ཚོ་གི་འགན་འཁུར་རྒྱུ་ཟེར་ནས། ཁོང་ཚོ་ལ་ཡོད་པ་བྱེད་ཀྱི་ཡོད་རེད་བ། དེའི་ཚེ་གི་ཨ་རི་ལ་ཡ་དེ་འགན་ཆེན་པོ་ཅིག་ཡིན་ཟེར། འགན་ཆེན་པོ་ཡོད་པ་དེ་ཁོང་ཚོ་ལ་སྟོབས་ཤུགས་ཡོད་བསྡད་པ་རེད་བ། དེ་འདྲ་ཡིན་དུས་ཁོང་ཚོ་གི་རང་བཞིན་གྱི་ལས་འགན་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་ང་ཚོ་ཞེ་དྲག་ཞེ་དྲག་ཧང་སང་རྒྱུ་མི་འདུག་གཙོ་བོ་ཧང་སང་རྒྱུ་དེ་ང་ཚོ་དོན་དངོས་ཀྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བསྒྲུབ་བྱ་མཐར་ཐུག་ལ་ཡ་ཅིག་ཡོད་རེད་བ། ཨོ་ཡ། ང་ཚོ་གི་དངོས་གནས་དགོས་པ་དེ་སེལ་ཐུབ་ཀྱི་འདུག་བས། དཀའ་ངལ་དེ་འགྱུར་བ་འགྲོ་གི་འདུག་བས། བཟང་ཕྱོགས་ནས་འགྱུར་བ་འགྲོ་གི་འདུག་བས། རེད་བ། དེ་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་མ་གཏོགས་ང་ཚོ་བོད་པ་མང་པོ་ཅིག་རི་བོང་ཅལ་འདྲོགས་བྱེད་ཡ་ལ་དགའ་བོ་འདུག་བ། དེ་ཅིག་མཚན་རྟགས་བཀོད་རྒྱུ་དང་དེ་འདྲ་བྱས་ན་ད་སྤྲང་མོ་གཅིག་གཅིག་གཉིས་གཉིས་རེད་ཟེར་ནས་དེ་ངོ་མ་ཕྱིན་ཆད་ཀྱི་དོན་ཕུགས་དེ་ང་ཚོ་མཐོང་གི་མི་འདུག་བ། དེ་མི་མཐོང་ཚར་དུས་ང་ཚོ་རང་ཉིད་དེ་ངོ་མི་ཤེས་ཡ་ཆགས་འགྲོ་གི་འདུག་བ། དེ་ནི་ག་དུས་ཡིན་ན་མི་ལ་རེ་བ་རྒྱག་རྒྱུ་འདྲ་ཅིག་ ཨ་ནི་མི་ལ་རེ་བ་རྒྱག་རྒྱུ་དེ་འདྲ་ཡིན་ན་ག་དུས་ན་སོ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 ་མགོ་སྐོར་འོག་ཚུད་བསྡད་འཇོག་འདྲ་ཅིག་འོ་དེ་འདྲ་ཡིན་དུས་ནི་ད་རེས་དེ་ཅིག་རེ་སྐུལ་ཞུས་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་ལེན་གྱི་རེད་བསམ་གི་འདུག་ཡིན་ན་ཡང་དེ་ལས་ཕལ་ཆེར་ད་འགྱུར་བ་ཅིག་གཏོང་རྒྱུ་ཡོད་མ་རེད་དྲན་གི་ཡོད་རེད། ད་ཁ་རྩང་རེད་ཤོག་གུ་ལ་རི་མོ་ནག་པོ་བྲིས་པ་ཙམ་གྱིས་མ་འགྱུར་བ་གཏོང་རྒྱུ་ཅིག་ཡོད་མ་རེད་དྲན་རྒྱུ་དེ་རེད། དེ་རྒྱུ་མཚན་དེ་ལོ་རྒྱུས་ཐོག་ནས་རྩིས་བཤད་བརྒྱབ་པ་ཡིན་ན་འདས་པའི་གི་དུས་ཚོད་ནང་ལ་བལྟ་བ་ཡིན་ན་ཁོ་ར་སྤྲོད་གསལ་པོ་བྱེད་རྒྱུ་གི་དེ་འདྲ་གི་གནད་དོན་མང་པོ་ཡོད་བསྡད་པ་མ་རེད། འོ་དེ་འདྲ་ཅིག་རེད། འོ་དེ་ནས་དེ་དང་ད་གནས་ཚུལ་གསུམ་པ་དེ་ད་གཅིག་གི་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། གནས་ཚུལ་གསུམ་པ་དེ་ད་དེ་སྔོན་ཨ་རི་གི་གྲོས་ཚོགས་ནང་ལོགས་རེད། ད་ཁོང་ཚོ་གི་ཅིག་ཡུ་ཁུ་རེན་གཙོས་པའི་གི་དེ་ནས་རྒྱལ་ཁབ་ད་གཙོ་བོ་གསུམ་བཤད་གི་ཡོད་རེད། ཡུ་ཁུ་རེན་དང་དེ་ནས་ཨི་ཟི་རལ་དང་ཐའེ་ཝན་གསུམ། དེ་གསུམ་ལ་ད་ཨ་རི་གི་ཌོ་ལར་ཟེར་ན་ཨ་རི་སྒོར་མོ་ཟེར་གི་རེད་པ། ད་དེ་ཐེར་འབུམ་95། ད་ཁོང་ཚོ་གི་ཞལ་འདེབས་རྒྱག་རྒྱུ། ཞལ་འདེབས་ཟེར་ན་མི་འདུག་རོགས་སྐྱོར་སྤྲད་རྒྱུ་དེ་འདྲ་གི་ཐག་གཅོད་བྱས་ནས། དེ་རྗེས་ལ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གྱི་མཚན་རྟགས་བཀོད་ནས་ད་དེ་ཡོངས་སུ་ཁྲིམས་ཆགས་ནས་དེ་དངོས་སུ་རོགས་སྐྱོར་བྱེད་ཡ་དེ་འདྲ་ཅིག་ཆགས། དེ་ནས་ཡུ་ཁུ་རེན་ལ་ད་ཅིག་འདི་རེད། ད་དེ་སྔོན་ངས་གི་དེ་ཞིབ་ཚགས་པོ་དྲང་མོ་ཅིག་བཤད་མིན། དེ་སྐབས་སུ་གནས་ཚུལ་ཞིབ་ཚགས་པོ་དེ་འདྲ་ཅིག་ཐོན་མེད་པའི་རྒྱུ་མཚན་ནས། དེ་སྐབས་སུ་གནས་ཚུལ་གཅིག་དེ་ཅི་རེད་ཟེར་ན། ཡུ་ཁུ་རེན་ལ་ཨ་རི་གི་ད་སྒོར་མོ་ག་ཚད་སྤྲད་རྒྱུ་ཡིན་མིན་དེ་ཐོན་ཡོད་རེད། དེ་ག་ཚད་རེད་ཟེར་ན། ཨ་རི་གི་སྒོར་མོ་ཐེར་འབུམ་61་སྤྲད་རྒྱུ་ཡོད་པ་དེ་བཤད་ཡོད་རེད། ད་དེ་འདྲ་ཡིན་ན་གཟའ་འཁོར་འདི་ནང་ལོགས་ནས་ཡུ་ཁུ་རེན་ལ་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ནས་དེའི་ནང་ལོགས་ནས་ད་ཨ་རི་གི་སྒོར་མོ་ཐེར་འབུམ་95་ནང་ལོགས་61་དེ་ཡུ་ཁུ་རེན་གྱི། དེ་ནས་26་དེ་ཨི་ཟི་རལ་གྱི། དེ་ནས་ཐའེ་ཝན་ལ་ད་ཨ་སྒོར་ཐེར་འབུམ་8་ཐམ་པ་ཟེར་གི་རེད་བ། ད་དེ་འདྲའི་བྱས་ནས་ཁོང་ཚོ་གི་བགོ་བཤའ་བརྒྱབ་ནས་གཏོང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཨི་ཟི་རལ་དང་ཐའེ་ཝན་དང་ད་དེ་གཉིས་ཡིན་ན་ཁོ་དམིགས་བསལ་གྱི་ཨ་རི་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་ཅིག་ཁོང་ཚོ་མཐུན་ཕྱོགས་ཀྱི་རྒྱལ་ཁབ་ཆེན་པོ་ཅིག་ཡིན་པ་དེ་འདྲ་ཅིག་མ་རེད། ད་དེ་རིང་ཁ་སང་ཨི་ཟི་རལ་གྱིས་ཨ་རི་གི་སྐད་ཆ་བཤད་འཇོག་མང་པོ་ཅིག་མ་ཉན་ནས་དགའ་བསྡད་ཀྱི་ཡོད་རེད། ཨ་རི་གིས་ཅིག་བཤད་བསྡད་འཇོག་དེ་ཁོང་ཚོ་གི་དགོས་པའི་དབང་གིས་ཅིག་བཤད་བསྡད་ཡ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ཨི་ཟི་རལ་ལ་ཅིག་བཀག་རྒྱུ་དང་དེ་འདྲ་གི་ཐོག་ནས་མིན་པའི་བཟོ་ལྟ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡང་ཨ་ནི་ཅིག་ཨི་ཟི་རལ་དང་ཨ་རི་གཉིས་ཀྱི་འབྲེལ་ལམ་དེ་ཧ་ཅང་གི་ཤུགས་ཆེན་པོ་ཅིག་ཡིན་པ། ད་དཔེར་ན་དེ་ཅིག་ཉེ་བའི་ཆར་རང་ཡིན་ན་ད་ཨ་རི་གིས་རོགས་སྐྱོར་ག་ཚད་ཚད་ཅིག་སྤྲད་འདུག་ད་ཁོང་ཚོ་གི་ངོ་མ་ལབ་རྒྱུ་དེ་ཅི་རེད་ཟེར་ན། ད་ཅིག་ཨ་རི་གི་བཤད་འཇོག་དེ་ཏག་ཏག་ཅིག་མ་བྱས། ར་ཧྥ་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་དང་དྲག་རྒོལ་བྱེད་རྒྱུ་དེ་ཚོ་རྩ་བ་ཉིད་ནས་འགྲིག་གི་མེད་ཚུལ་དང་། ཝེ་སི་ཊི་བེང་ཁི་ནང་ལོགས་རྩ་བ་ཉིད་ནས་འགྲིག་གི་མེད་ཚུལ་དེ་འདྲ་ཉེས་པ་བཏང་རྒྱུ་མང་པོ་ཅིག་ཨ་རི་གིས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དོན་དངོས་ཀྱི་ཐོག་ལས་ཁོང་ཚོ་གིས་ད་ཨི་ཟི་རལ་ལ་རོགས་སྐྱོར་ཆེན་པོ་དེ་འདྲ་ཅིག་སྤྲད་ཡོང་གི་ཡོད་རེད། ད་དེ་གི་ཐོག་ནས་བཤད་ན་ནི་ཁ་དང་དོན་གཉིས་མི་མཚུངས་པའི་བཟོ་ལྟ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ནས་ཐའེ་ཝན་གྱི་ཐོག་ནས་བཤད་ན་ད་ཁོ་དམིགས་བསལ་གྱི་གཞུང་འཛིན་གྱི་འགྲོ་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་མང་ཚོགས་ཀྱི་བརྒྱུད་རིམ་རེད་ཚར་དུས་རང་བཞིན་གྱིས་ཨ་རི་གི་མཐུན་ཕྱོགས་ཀྱི་འགྲོ་རྒྱུ་ལས་མ་རེད། དེ་ནས་གཉིས་ནས་ཁོ་རྒྱ་ནག་དང་ཨ་རི་གཉིས་ཀྱི་ཐོག་ནས་བཤད་ན་ཁོ་ད་ཀྱི་འབྲེལ་ལམ་དེ་འདྲ་ཡིན་ན་ཡག་པོ་མེད་ཅིག་གཅིག་གཅིག་ལ་འགྲན་པ་གི་རྣམ་པ་ཤུགས་ཆེན་པོ་དེ་འདྲ་ཅིག་ཆགས་ཚར་དུས། དེ་ནས་དེ་འདྲ་གི་ངོ་བོ་གི་ཐོག་ནས་ཡང་ཨ་རི་གི་ཅིག་ཐའེ་ཝན་ལ་ཤུགས་ཆེན་པོ་ཅིག་རོགས་སྐྱོར་བྱེད་ཀྱི་ཡོད་པ་གི་དེ་འདྲ་གི་གང་ཟག་རྣམ་པ་ཟེར་ན་མི་འདུག་རྒྱུ་མཚན་ཟེར་ན་མི་འདུག་ཤུགས་ཆེན་པོ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། ཨོ་དེ་འདྲ་ཙམ་པ་དེ་ནས་ཁོང་ཚོ་གི་ད་རོགས་སྐྱོར་འདི་འདྲའི་བྱེད་བསྡད་པ་ཅིག་ཆགས་ཡོད་རེད། ད་དེ་ཁོ་ཨ་རི་གི་ཨ་སྒོར་ཐེར་འབུམ་95་དེ་མ་ཤིག་ཤིག་ཕྲ་བ་ཅིག་དགོས་པ་ཡིན་ན་ད་དེ་འདྲའི་ཟེར་ནས་ཁོང་ཚོ་གི་བགོ་བཤའ་བྱས་ཡོད་པ་བཤད་གི་ཡོད་རེད། དེ་ཡིན་དུས་ད་ད་རེས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་8་ཀྱི་རོགས་སྐྱོར་བྱས་ཡོང་དུས་ད་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། དགག་པ་ཤུགས་ཆེན་པོ་ཞེ་པོ་རྒྱག་ནས་དེ་ཅི་བཤད་ཡོད་རེད་ཟེར་ན། དེའི་རྒྱ་ནག་གི་གནད་དོན་དང་འབྲེལ་བའི་ཅིག་ཡིན་དུས་དེ་ལ་ཕྱི་མི་གིས་ཇུས་གཏོགས་བྱེད་མི་ཆོག་ཡ། ཨོ་ཡ། དེ་ཨ་ནི་ཅིག་རྒྱ་ནག་གི་གནད་དོན་ཆེན་པོ་ཅིག་ཆགས་ཡོང་དུས་འདི་ལ་ཨ་རི་གིས་འདི་འདྲ་བྱེད་རྒྱུ་དེ་ཧ་ཅང་གི་ཅིག་ཉེན་ཁ་ཆེ་བ་དང་ཡང་ན་བཟོད་སྒོམ་མི་ཐུབ་པ་གི་གནད་དོན་ཅིག་ཡིན་ལུགས། དེ་འདྲའི་བཤད་ཡོད་རེད། ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཁོང་ཚོ་གཤིས་ཀ་འདྲ་ཅིག་རེད་བ། དེ་འདྲ་བཤད་རྒྱུ་དེ་དངོས་ཡོད་གནས་སྟངས་ལ་དགའ་ནས་ཁོང་ཚོ་གི་སྐད་ཆ་བཤད་རྒྱུ་དང་། དངོས་ཡོད་གནས་སྟངས་ལ་དགའ་ནས་ཁོང་ཚོ་གི་དྲིལ་བསྒྲགས་བྱེད་རྒྱུ་དེ་ད་ཁོང་ཚོ་གཤིས་ཀ་ཟེར་ན་མི་འདུག་དེ་འདྲ་ཅིག་རེད། ད་དེ་འདྲའི་བརྒྱུད་ནས་ཁོང་ཚོ་གི་འཛམ་བུ་གླིང་དབང་དུ་བསྡུ་དང་འཛམ་བུ་གླིང་གི་མི་དེ་ཚོ་ལྐུགས་པ་ཡང་ན་མགོ་སྐོར་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་གི་སྲིད་ཇུས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ད་རེས་ད་ག་རང་བེད་སྤྱོད་དེ་འདྲ་གཏོང་ཡོད་རེད། ད་དེ་འདྲའི་ག་རེ་ཡིན་མི་དགོས་ག་རེ་བྱས་པ་ཡིན་ན་རྒྱ་ནག་གི་ཅིག་ད་ཨ་རི་ལ་ནི་ཆེ་ཅིག་གནོད་ཀྱི་ཐེབས་རྒྱུ་དང་ཅིག་གང་ཡང་ཅིག་ཡོང་གི་མི་འདུག་བ། དེ་ལོ་རྒྱུས་ཐོག་ནས་ལྟ་ན་གསལ་པོ་རེད། ག་དེ་བཅག་ཐུབ་གི་མ་རེད། བཅག་ཕོད་གི་མ་རེད། ག་དེ་བཅག་ཐུབ་ཡ་ད་བཅག་ཐུབ་ཡ་ད་ཕར་ཕྱོགས་ནུས་པ་མེད་མཁན་ཅིག་ཡིན་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ག་རེ་བྱེད་དགོས་ན་བྱས་ནས་དངོས་ཤུགས་བརྒྱུད་གསུམ་ནས་རྒྱལ་ཁབ་དེ་བཟུང་རྒྱུ་ཡིན་པ་དེ་100%་རེད། ད་ཁོང་ཚོར་ཁེ་ཕན་ཆེན་པོ་འདྲ་ཅིག་ཡོད། རྒྱལ་ཁབ་ཕར་ཕྱོགས་དེ་ནུས་པ་མེད་པའི་འདྲ་ཅིག་ཡིན་པ་ཡིན་ན། ཡིན་ན་ཡང་ད་དེ་འདྲ་མིན་ཚར་དུས་ནི་ཅིག་ཁོང་ཚོ་གིས་བྱེད་ཕོད་གི་མི་འདུག་བ། མ་གཏོགས་པའི་གི་ཅིག་བསམ་ཤེས་དང་ ཅིག་འཛམ་བུ་གླིང་གཞན་ལ་དོ་ཕོག་གཏོང་འགྲོ་རྒྱུ་ཟེར་དེ་འདྲའི་གི་བསམ་བློ་གི་ཐོག་ནས་ཁོང་ཚོ་ཕར་ད་ལྟ་ཕྱིར་འཐེན་བྱེད་བསྡད་ཀྱི་ཡོད་རེད་ཟེར་ན་རྒྱ་ནག་གི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་རྩ་བ་ཉིད་ནས་བསམ་བློ་གཏོང་གི་མ་རེད། ཡིན་ན་ཡང་ད་ལྟ་ཁོང་ཚོ་བྱེད་མི་ཐུབ་ཡ་དེ་ཕར་ཕྱོགས་དུ་སྟོབས་ཤུགས་ཆེ་དྲགས་ནས་ཁོང་ཚོ་གི་བརླག་གི་མེད་པའི་རྒྱུ་མཚན་བརྟེན་ནས། ཁོང་ཚོ་གལ་སྲིད་ཡ་ཡུ་ཅིག་བྱས་པ་ཡིན་ན་ཁོང་ཚོ་ཕམ་ཁ་མ་གཏོགས་ཡོང་གི་མེད་པ་ཤེས་ནས་ཁོང་ཚོ་གིས་མདུན་མཆོང་བྱེད་ཕོད་ཀྱི་ཡོད་མ་རེད། དེ་རྒྱུ་མཚན་གཙོ་བོ་དེ་རེད། དེ་ཡིན་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲའི་ཟེར་ནས་ད་ཅི་ཟེར་དགོས་རེད། ཁོ་སྲིད་གཞུང་གི་ངོས་ནས་སྐད་ཆ་བཤད་ཡོང་དུས་དེ་ལ་ཐེ་ཝན་སྲིད་གཞུང་གི་ངོས་ནས་དགག་པ་ཚ་ཐག་ཆོད་ཅིག་བརྒྱབ་ཡོད་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོས་བཤད་བསྡད་རྒྱུ་དེ་ཚོར་རྩ་བ་ཉིད་ནས་ངོས་ལེན་མེད་པ། ཐེ་ཝན་གྱི་གནད་དོན་དེ་ཐེ་ཝན་མི་གིས་ཐག་བཅད་ཀྱི་རེད། ཐེ་ཝན་སྲིད་གཞུང་གིས་ཐག་བཅད་ཀྱི་རེད་ཟེར། དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཇུས་གཏོགས་བྱེད་རྒྱུ་དང་ལག་པ་འཆང་རྒྱུ་གི་དབང་ཆ་དེ་འདྲ་ཙམ་ཅིག་ཡོད་མ་རེད་ཟེར་ནས། དེ་ལ་དགག་པ་ཤུགས་ཆེན་པོ་དེ་འདྲ་ཅིག་བརྒྱབ་ཡོད་པ་གི་གནད་དོན་ཆགས་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་གནད་དོན་འདི་གསུམ་འདྲ་ཡིན་ན་ད་ད་རེས་འཛམ་གླིང་རྒྱལ་སྤྱི་ནང་ལ་ཡང་གནད་དོན་གལ་ཆེན་པོ་གསུམ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་དེ་རིང་ངས་དེ་རང་ཞུ་གི་ཡོད། དེ་ནི་དེ་དང་འབྲེལ་བའི་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་ཀློག་ཤེས་ཡོང་རྒྱུ་ཏན་ཏན་ཡོད་རེད་བསམ་གི་འདུག་དེ་དེ་ཚོ་ལྟ་བ་དང་ཉན་བ་ཙམ་མ་ཡིན་པ་དེ་དེ་ནི་སོ་སོ་གི་ཅིག་ལེན་རྒྱུ་ཆེ་འདུག་དེ་ལ་ལེན་རྒྱུ་ཡོད་ན་དེ་ལ་སོ་སོ་གི་ངོས་ནས་འགྱུར་བ་གཏོང་རྒྱུ་བསམ་བློ་གཏོང་རྒྱུ་ཟེར་ཡང་དེ་ཡི་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ།